རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་15་དང་། ཕྱི་ལོ་2025་ལོའི་ཟླ་བ་10པའི་ཚེས་7་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨོ་གླིང་དང་ཡུ་རོབ་བོད་རིགས་སྤྱི་མཐུན་ཚོགས་པ། བོད་ཀྱི་གཞོན་ནུ་ལྷན་ཚོགས་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་བའི་སྐོར་དང་། དབུས་འོས་བསྡུ་ལས་ཁང་ནས་ཕྱི་ལོ་2025-26་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་དང་རྩ་འཛིན་ལམ་སྟོན་སྲུང་བརྩི་དགོས་པའི་གསལ་བསྒྲགས་གནང་བའི་སྐོར། སྐབས་17པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ལས་འཁྱུར་རྣམ་གཉིས་ལ་ཕེབས་སྐྱེལ་གྱི་ཇ་སྟོན་བཤམས་པའི་སྐོར། བོད་མི་མང་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་རྣམ་གཉིས་ནས་ལ་དྭགས་གླེ་བྱང་ཁུལ་གྱི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ལེགས་གྲུབ་ཟིན་པའི་སྐོར། ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་གངས་ལྗོངས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭར་གཟིགས་སྐོར་དུ་ཕེབས་པའི་སྐོར། སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་ཨ་རིའི་མེ་ཌི་སན་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨོ་གླིང་དང་ཡུ་རོབ་བོད་རིགས་སྤྱི་མཐུན་ཚོགས་པ། བོད་ཀྱི་གཞོན་ནུ་ལྷན་ཚོགས་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་འདུག་དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། སང་ཉིན་ཕྱི་ཚེས་8་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་ཨོ་སི་ཀྲི་ལི་ཡའི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་དང་ཡུ་རོབ་བོད་རིགས་ཚོགས་པ། བོད་ཀྱི་གཞོན་ནུ་ལྷན་ཚོགས་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་འདུག་ཕྱི་ལོ་2025-26་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་དེ་བཞིན་ཕྱི་ལོ་2026་ལོའི་ཟླ་བ་2པའི་ཚེས་1་རེས་གཟའ་ཉི་མ་དང་། དངོས་གཞིའི་འོས་བསྡུ་དེ་བཞིན་ཕྱི་ལོ་2026་ལོའི་ཟླ་བ་4པའི་ཚེས་26་རེས་གཟའ་ཉི་མ་བཅས་སོ་སོར་བོད་མིའི་འདུས་སྡོད་ཡོངས་སུ་ས་གནས་སོ་སོའི་དུས་རིམ་ས་རྒྱུས་ལ་གཞིགས་པའི་ཉིན་རྒྱ་དུས་གཅིག་ལ་གནང་གཏན་འཁེལ་འདུག། 2025-26་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་18པའི་འོས་བསྡུ་ཆེན་མོའི་ལས་རིམ་གསལ་བསྒྲགས་ཞུ་རྒྱུ་ཡིན། དེ་ཡང་འོས་བསྡུའི་ལས་རིམ་གཏན་འབེབས་ཞུས་པ་ལྟར། ཕྱི་ལོ་2025-26་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་18པའི་སྔོན་འགྲོའི་འོས་བསྡུ། ཕྱི་ལོ་2026་ཟླ་བ་2པའི་ཚེས་1་རེས་གཟའ་ཉི་མ་དང་། དངོས་གཞིའི་འོས་བསྡུ་ཕྱི་ལོ་2026་ཟླ་བ་4པའི་ཚེས་26་རེས་གཟའ་ཉི་མ་བཅས་སོ་སོར་བོད་མིའི་འདུས་སྡོད་ཡོངས་སུ་ས་གནས་སོ་སོའི་དུས་རིམ་ས་ཁུལ་ཊའིམ་ཛོན་ལ་གཞིགས་པའི་ཉིན་རྒྱ་དུས་གཅིག་ལ་བྱ་རྒྱུའི་དུས་ཚེས་གཏན་འཁེལ་ཞུས་པའི་གསལ་བསྒྲགས་ཞུ་རྒྱུ་ཡིན། ལོ་ལྔ་རེ་མཚམས་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་དུས་ཚིགས་འཁེལ་གྱི་ཡོད་པ་དང་། ད་རིང་ཕྱི་ཚེས་7་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་དབུས་འོས་བསྡུ་ལས་ཁང་ནས་འདི་ལོའི་གསར་འགོད་ལྷན་ཚོགས་ཐོག་མ་དེ་སྐོང་ཚོགས་ཀྱིས། དབུས་འོས་བསྡུ་ལས་ཁང་གི་འོས་བསྡུའི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་དང་། འོས་བསྡུ་འགན་འཛིན་ལས་འཕར་ཚེ་རིང་གཡུ་སྒྲོན་ལགས་དང་སྣང་ས་ཆོས་སྒྲོན་ལགས་བཅས་གསུམ་ནས་བོད་སྐད་དང་དབྱིན་སྐད། ཧིན་སྐད་གསུམ་གྱི་ཐོག་ནས་འོས་བསྡུ་ཆེན་མོའི་ལས་རིམ་དང་རྩ་འཛིན་ལམ་སྟོན་སྲུང་བརྩི་དགོས་པ་ཁག་གསལ་བསྒྲགས་གནང་སོང་། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་གཙོ་བོ་གྱུར་པའི་ཐོག་འོས་བསྡུ་དང་འབྲེལ་ཟུར་དུ་གཏན་འབེབས་ཞུས་པའི་རྩ་འཛིན་ལམ་སྟོན་བཀོད་ཁྱབ་དོན་ཚན་14་ཅན་ཞིག་ཡོད་པ་དེ་དག་རྒྱ་ཆེའི་མང་ཚོགས་ནས་ཐུགས་སྣང་ངེས་པར་དུ་གནང་དགོས་ཀྱི་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་18པའི་འོས་བསྡུ་ཆེན་མོའི་འོས་གཞིར་བཞེངས་མཁན་དང་དེའི་རྒྱབ་སྐྱོར་པ་རྣམས་ནས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་བྱེད་ཕྱོགས་ཀྱི་རྩ་འཛིན་ལམ་སྟོན། དང་པོ། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞིར་ཞུགས་མཁན་རྣམས་ཀྱིས་འོས་བསྡུའི་རྒྱལ་ཁ་ཐོབ་ཆེད་དྲིལ་བསྒྲགས་ཡིག་ཆའི་སྟེང་༸གོང་ས་མཆོག་གི་སྐུ་པར་དང་། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར། བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས། བོད་ཀྱི་ས་ཁྲ་སོགས་གང་བྱུང་བེད་སྤྱོད་མི་ཆོག། གཉིས་པ། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ཁག་ལ་སྙིང་ནས་བརྩི་བཀུར་ཐོག། དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་དང་འབྲེལ་བའི་གཏན་འབེབས་བྱེད་སྒོ་ལམ་སྟོན་ཁག་ལ་ཤར་བསྐྱོད་ཐུབ་པ་དགོས་རྒྱུ། གསུམ་པ། འོས་གཞིར་ཞུགས་མཁན་རྣམས་ནས་ཁྲིམས་མཐུན་གྱི་སྒོ་ནས་རང་ཉིད་ཀྱི་ལངས་ཕྱོགས་དང་འབྱུང་འགྱུར་ཞུ་བྱ་སོགས་ཀྱི་གཏམ་བཤད། སྦྱར་ཡིག། ཡིག་འགྲེམས། རང་ཉིད་ཀྱི་དྲ་རྒྱ་སོགས་བརྒྱུད་དྲིལ་བསྒྲགས་གནང་ཆོག་པ་ཡིན། འོན་ཀྱང་བོད་ཀྱི་ཐུན་མོང་མ་ཡིན་པའི་བཟང་སྤྱོད་དང་འགལ་ཏེ་གང་ཟག་སྒེར་གྱི་མི་གཤིས་སོགས་ལ་སྐྱོན་བརྗོད་དང་ནང་ཁུལ་འཆམ་མཐུན་ལ་གནོད་ཚབས་དང་འགལ་ཟླ་འགྱུར་གཞིའི་རིགས། རིགས་རུས། ཆོས་ལུགས། ཆོལ་ཁ། ནང་ཕན་ཚུན་མི་མཐུན་པ་འགྱུར་གཞི། ལུང་ཚན་འཐེན་འཁྱེར། དངུལ་དངོས་ལྐོག་རྔན་སྤྲོད་ལེན་དང་བརྒྱུད་སྐུལ་ཐབས་ཤེས་རིགས་ནམ་ཡང་མི་ཆོག། བཞི་པ། འོས་འཕེན་པ་སྒེར་གྱིས་རང་ཆས་སུ་མངའ་བའི་གཞི་རིམ་ཐོབ་ཐང་ཁག་ལ་ཡང་བརྩི་སྲུང་ངེས་པར་བྱེད་དགོས། དེ་ལས་ལྡོག་སྟེ། བཙན་དབང་ངམ། དྲག་ཤུགས་ཀྱི་སྒོ་ནས་འོས་འཕེན་དུ་བཅུག་པའམ་མི་བཅུག་པ། འོས་གཞི་ནས་ཕྱིར་འཐེན་བྱེད་དུ་བཅུག་པ་སོགས་ཀྱི་རིགས་ནམ་ཡང་མི་ཆོག་དེ་ཡང་འོས་གཞི་སྐྱེ་བོ་དང་ཕྱོགས་གཏོགས་གཞན་ཡང་སྐྱེ་བོ་སུ་རུང་ནས་འོས་བསྡུའི་ལས་དོན་ལ་ཕན་གནོད་དང་འབྲེལ་བའི་རྒྱབ་སྐྱོར་རོགས་རམ་དགོས་པའི་འབོད་སྐུལ་དང་། སྐྱབས་བཅོལ་བྱུང་རིགས་ལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་ལས་བྱེད་སྤྱི་དང་ལྷག་པར་འོས་བསྡུའི་ལས་བྱ་ལ་འགོ་དབང་བེད་སྤྱོད་མི་ཆོག་འོས་གཞི་སྐྱེ་བོ་སུ་ཐད་ནས་དབུས་སའི་འོས་བསྡུའི་ལས་དོན་སྐོར་མི་མང་དང་གསར་འགོད་སྐོང་ཚོགས་ཀྱིས་དྲང་བདེན་མིན་པའི་གནས་ཚུལ་གསལ་བསྒྲགས་བྱེད་པ་དང་ཡིག་ཆ་འགྲེམས་སྤེལ་རིགས་བྱེད་མི་ཆོག་དྲུག་པ། འོས་གཞིར་བཞེངས་མཁན་རྣམས་ནས་གནས་ཡུལ་སོ་སོའི་ཡུལ་ཁྲིམས་ལ་བརྩི་སྲུང་དང་ཆབ་སྲིད་ཀྱི་གནས་སྟངས་དཀའ་ངལ་ཅན་གྱི་ས་ཁུལ་ཁག་ཏུ་འོས་གཞིར་ཞུགས་མཁན་མི་འགྲོ་རྣམས་ནས་དོགས་ཟོན་དམ་དོན་དགོས་རྒྱུ། དབུས་འོས་བསྡུ་ལས་ཁང་ནས་དུས་བསྟུན་ལམ་སྟོན་ཁག་ལ་དང་ལེན། ལྷག་པར་འོས་གཞིར་བཞེངས་མཁན་དང་དེ་འབྲེལ་རྒྱབ་སྐྱོར་བ་སུས་ཀྱང་འོས་གཞིར་བཞེངས་མཁན་གཞན་གྱི་ཚོགས་འདུ་ཚོགས་སུས། ཚོགས་འདུ་འཚོགས་བཞིན་པར་འགོག་རྐྱེན་བཟོ་རིགས་མི་ཆོག་བདུན་པ། འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་བདུན་པའི་ནང་གསལ། ཆོལ་གསུམ་སྒྲིག་འཛུགས། ཆོས་བརྒྱུད་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་བཅས་སུ་ཐད་ནས་སྲིད་སྐྱོང་ངམ་སྤྱི་འཐུས་འོས་གཞིའི་སྐྱེ་བོ་དེར་ས་གནས་གང་དུ་ཡང་དངོས་ཤུགས་བརྒྱུད་གསུམ་ནས་འོས་གཞི་འདོན་པ་དང་རྒྱབ་གཉེར་གསལ་བསྒྲགས་རིགས་གཏན་ནས་མི་ཆོག་བརྒྱད་པ། སྲིད་སྐྱོང་ངམ་སྤྱི་འཐུས་སུ་ཡོད་པའི་མི་འགྲོ་དམིགས་འཛུགས་ཀྱི་རྒྱབ་གཉེར་གསལ་བསྒྲགས་ཡིག་ཆ་དང་དེབ་ཤོག་འགྲེམས་སྤེལ། གྱང་སྦྱར་པར་རིས་གསལ་བསྒྲགས་སོགས་ཀྱི་ནང་འགྲེམས་སྤེལ་དང་པར་སྐྲུན་བྱེད་མཁན་གཉིས་ཀྱི་མིང་བྱང་ངེས་གསལ་བཀོད་དགོས། དགུ་པ། སྒྲིག་གསལ་སློབ་གྲྭ་ཁག་གི་ནང་གཞུང་འབྲེལ་ཕུད། དེ་མིན་འོས་མི་དང་སྐྱེ་བོ་སུ་ཐད་ནས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་དང་གཏམ་བཤད། ཡིག་ཆ་འགྲེམས་སྤེལ་དངོས་ཤུགས་བརྒྱུད་གསུམ་ནས་བྱེད་མི་ཆོག 10པ། དེང་སྐབས་སྤྱི་ཚོགས་དྲ་ལམ་ཁག་བརྒྱུད་དོན་དངོས་མིན་པའི་རྫུན་གཏམ་ཁྱབ་སྤེལ། གཞན་བརྒྱུད་གཏམ་འཆལ་སོགས་ཀྱི་དཀའ་ངལ་དུ་མ་ཡོད་མུས་བཞིན། འོས་གཞིར་བཞེངས་མཁན་རྣམས་ནས་ཧ་ཅང་ཉེན་ཚབས་ཆེ་བའི་ཁོར་ཡུག་ནང་མི་ཚུད་པ་ཕྱོགས་ཡོངས་ནས་ཐུགས་གཟབ་གནང་དགོས། 11པ། འོས་གཞིར་ཞུགས་མཁན་རྣམས་ས་གནས་ཁག་ནང་དྲིལ་བསྒྲགས་གཏམ་བཤད་སོགས་ཀྱི་སླད། མི་མང་འདུ་སྐོང་གི་དྲིལ་བསྒྲགས་དང་གསར་འགོད་གསལ་བསྒྲགས། ཡིག་འགྲེམས་སོགས་ཀྱི་ཞུ་བཅར་གྱི་གནད་དོན་རྣམས་ས་གནས་འོས་བསྡུ་ལས་ཁང་ལ་མཁྱེན་རྟོགས་སྙན་སེང་ངེས་པར་ཞུ་དགོས། 12པ། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞིར་ཞུགས་མཁན་དང་དེ་ཡི་ཕྱོགས་གཏོགས་བྱེད་མིའམ་རྒྱབ་སྐྱོར་བ་སུའི་ཐད་ནས་སྔོན་འགྲོ་དང་དངོས་གཞི་གཉིས་ཀར་དྲིལ་བསྒྲགས་བྱ་འཐུས་ཀྱང་། འོས་བསྡུའི་སྒྲིག་གཞི་དོན་ཚན་24ནང་གསེས་བདུན་པ་ཁ་པ་ནང་གསལ། འོས་བསྡུའི་དུས་ཚེས་ཀྱི་ཉིན་གྲངས་གཉིས་གོང་ནས་འོས་བསྡུ་མ་ཟིན་བར་གསལ་བསྒྲགས་བྱེད་མཚམས་འཇོག་དགོས། ཞེས་གསལ་བ་ལྟར། འོས་བླུགས་པའི་ཉིན་མོ་དེར་འོས་འཕེན་པར་བརྒྱུད་སྐུལ་ཤོག་འཛར། འགྲེམས་སྤེལ་སོགས་དངོས་ཤུགས་བརྒྱུད་གསུམ་ནས་བྱེད་མི་ཆོག 13པ། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་16ནང་གསེས་ལྔ་པའི་ནང་གསལ་ས་གནས་སོ་སོའི་འོས་བསྡུའི་ལས་དོན་དང་འབྲེལ་བའི་རྩོད་རྙོག་རིགས་ལ་ས་གནས་འོས་བསྡུ་ལས་ཁང་ལ་ཞིབ་འཇུག་ཐག་གཅོད་བྱེད་དགོས་པས། འོས་གཞི་སྐྱེ་བོའམ་ཕྱོགས་གཏོགས་པ་ནས་ས་གནས་སུ་རྩོད་རྙོག་ཇི་བྱུང་ས་གནས་འོས་བསྡུ་འགན་འཛིན་ལ་ཞུ་གཏུག་དགོས་རྒྱུ་ལས་དབུས་སུ་ཐད་འབུལ་མི་ཆོག་ས་གནས་འོས་བསྡུ་ལས་ཁང་གིས་ཐག་གཅོད་བྱས་པའི་མོས་མཐུན་མ་བྱུང་ཚེ་དབུས་འོས་བསྡུ་ལས་ཁང་ལ་ཞུ་གཏུག་ཆོག 14པ། གོང་གསལ་དོན་ཚན་གང་རུང་དང་འགལ་བ་དངོས་ར་འཕྲོད་པ་བྱུང་ཚེ། འོས་བསྡུའི་སྒྲིག་གཞི་དོན་ཚན་25འབྲུ་དོན་འོག་འགལ་ཚབས་ལ་གཞིགས་ཏེ་སྒྲིག་དོན་ཉེས་ཆད་འགེལ་རྒྱུ་བཅས་ཀྱི་རྩ་འཛིན་ལམ་སྟོན་བཀོད་ཁྱབ་ཏུ། དབུས་འོས་བསྡུ་ལས་ཁང་དང་ས་གནས་འོས་བསྡུ་ལས་ཁང་རྣམས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་དགོངས་དོན་འོས་བསྡུ་ཆེན་མོ་འདི་བཞིན་དྲང་བདེན་དང་འདྲ་མཉམ་རང་དབང་ལྡན་པའི་ཐོག་ནས་བསྒྲུབ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་པ་དང་། བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོ་ནི་མ་འོངས་བོད་བསྟན་སྲིད་སྤྱི་ཡི་ལས་དོན་གལ་འགངས་ཤིན་ཏུ་ཆེན་པོ་ཡིན་པས། རྒྱ་ཆེའི་མང་ཚོགས་ནས་ཀྱང་ཞུ་སྒོ་ཁག་ཁྲིམས་སྒྲིག་དང་བཟང་སྤྱོད་དང་མཐུན་པའི་གནང་གལ་དང་ཕྱོགས་ལྷུང་ཆགས་སྡང་མེད་པའི་ཐོག་ནས་འོས་བསྡུ་ནང་ཆ་ཤས་བཞེས་རྒྱུ་གནད་ཀྱི་སྙིང་པོ་ཡིན་པ་གསུངས་ཡོད་པ་རེད། ཁ་སང་ཕྱི་ཚེས་6རེས་གཟའ་ཟླ་བའི་ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལོ་དུས་བཞི་པའི་རྒྱུན་ལས་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་དང་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་རྣམ་གཉིས་སྤྱི་འཐུས་རྒྱུན་ལས་ནས་ལས་འཁྱུར་གནང་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕེབས་སྐྱེལ་གྱི་ཇ་སྟོན་ཞིག་གོ་སྒྲིག་གནང་འདུག་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་ཁང་དུ་གོ་སྒྲིག་ཞུས་པའི་ཕེབས་སྐྱེལ་གྱི་ཇ་སྟོན་འདིའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བགྲེས་གཞོན་དང་སྤྱི་འཐུས་རྒྱུན་ལས་རྣམ་པ་ལྷན་འཛོམས་གནང་འདུག་ བོད་མི་མང་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་སྤྱི་འཐུས་མཁན་པོ་ཀ་ཁྲབ་དངོས་གྲུབ་བསོད་ནམས་ལགས་རྣམ་གཉིས་ནས་ལ་དྭགས་ཁྲིག་སེ་དགོན་དུ་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་མཆོག་ལ་མཇལ་བཅར་དང་ནུབ་ར་དང་སྤང་གོང་མཚོ་ཁུལ་ལ་གནས་མཇལ་གྱིས་ཁ་སང་ཕྱི་ཚེས་6་རེས་གཟའ་ཟླ་བའི་ཉིན་ལ་དྭགས་གླེ་བྱང་ཁུལ་གྱི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ལེགས་གྲུབ་ཟིན་འདུག། དེ་ཡང་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་སྤྱི་འཐུས་མཁན་པོ་ཀ་ཁྲབ་དངོས་གྲུབ་བསོད་ནམས་ལགས་རྣམ་གཉིས་ནས་ཉེ་ལམ་ཕྱི་ཚེས་2་ཉིན་ལ་དྭགས་ལྕོག་ལམ་སའི་བོད་མིའི་གཞིས་གྲོང་ཁག་གི་བོད་མི་རྣམས་དང་ཐུག་འཕྲད་ཀྱིས་གསུང་བཤད་དང་། ལ་དྭགས་བོད་ཁྱིམ་སློབ་གྲྭའི་སྡེ་ཚན་ཁག་ཏུ་གཟིགས་ཞིབ། དེ་བཞིན་དམིགས་བསལ་སློབ་གྲྭ་དང་རྒན་གསོ་ཁང་ལ་གཟིགས་སྐོར་སོགས་གནང་འདུག། ཕྱོགས་མཚུངས་ཕྱི་ཚེས་3་ཉིན་ལ་སྤྱི་འཐུས་རྣམ་གཉིས་ནས་ནུབ་རར་བདེ་སྐྱིད་དགོན་དུ་མཆོད་མཇལ་དང་དེའི་ཉེ་འདབས་སུ་ཡོད་པའི་རྒྱལ་བ་བྱམས་པ་མགོན་པོའི་སྐུ་བརྙན་ལ་གནས་གཟིགས་སུ་ཕེབས་འདུག། ཡང་ཕྱི་ཚེས་4་ཉིན་ལ་སྤང་གོང་མཚོ་ལ་གནས་མཇལ་དང་འབྲེལ་མཚོའི་ཉེ་འགྲམ་དུ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་སྒྲེང་འཛུགས་དང་དགེ་འཕེལ་ལྷ་ཁང་དུ་མཆོད་མཇལ་ལ་ཕེབས་འདུག། ལྷག་པར་དུ་ཕྱི་ཚེས་5་ཉིན་སྤྱི་འཐུས་རྣམ་གཉིས་ནས་ཁྲིག་རྩེ་དགོན་དུ་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་མཆོག་ལ་མཇལ་བཅར་ཞུས་ཏེ། རིན་པོ་ཆེ་མཆོག་གིས་ཉེ་ལམ་ལ་དྭགས་སུ་གནས་སྡོད་བོད་མི་རྣམས་ལ་ས་ཆ་གསོལ་རས་གནང་བར་བཀའ་དྲིན་ཆེ་ཞུས་པ་མ་ཟད། མུ་མཐུད་ས་གནས་བོད་མི་རྣམས་ལ་མཐུན་འགྱུར་གང་ཐུབ་ཡོང་བའི་རེ་སྐུལ་དང་སྦྲགས། ཐེངས་འདིའི་ལ་དྭགས་གླེ་བྱང་ཁུལ་གྱི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ལེགས་གྲུབ་ཟིན་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཉེ་ལམ་ཕྱི་ཚེས་5་ཉིན་ཁེ་ན་ཌའི་གངས་ལྗོངས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭར་འཚམས་གཟིགས་སུ་ཕེབས་འདུག། དེ་ཡང་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་ཁེ་ན་ཌ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་བདེ་སྐྱིད་ཤུག་ལ་ལགས་ཀྱིས་གཙོས་པའི་རྒྱུན་ལས་རྣམ་པ་དང་གངས་ལྗོངས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་སློབ་སྤྱི་བདེ་ཆེན་རྡོ་རྗེ་ལགས་ཀྱིས་གཙོས་པའི་དགེ་རྒན་རྣམ་པ། ཕ་མའི་ཚོགས་ཆུང་གི་ཚོགས་གཙོ་བཅས་དང་མཇལ་འཕྲད་གནང་བ་མ་ཟད། སློབ་གྲྭའི་འཛིན་ཁང་སོ་སོར་ཆེད་ཕེབས་ཀྱིས་གཟིགས་སྐོར་དང་སློབ་མ་རྣམས་དང་ཐུག་འཕྲད་གནང་འདུག། ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་གཟའ་མཇུག་སློབ་གྲྭའི་དགེ་རྒན་རྣམས་ལ་བསྔགས་བརྗོད་དང་འབྲེལ། བོད་ཀྱི་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་བར་དགེ་རྒན་དང་ཕ་མ་ཚོས་མཉམ་ལས་ཀྱི་གནད་འགག་སྐོར་ལ་གསུངས་ཤིང་། ཁེ་ན་ཌ་ལྟ་བུའི་དུས་ཚོད་རྐྱེན་པས་སྤྱི་ཚོགས་ནང་སྐུ་ངལ་སྣ་ཚོགས་ཤིག་ཡོང་སྲིད་ཀྱང་། དགེ་རྒན་རྣམ་པས་སེམས་ཤུགས་མ་ཆག་པར་ལྷག་བློ་ཆེར་སྐྱེད་ཀྱི་སྒོ་ནས་སློབ་ཁྲིད་གནང་དགོས་པའི་རེ་སྐུལ་ཞུས་གནང་འདུག། གཞི་རྩའི་ཁེ་ན་ཌའི་གངས་ལྗོངས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་དེ་བཞིན་ཁེ་ན་ཌ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་གཟའ་མཇུག་སློབ་གྲྭ་ཞིག་ཡིན་པ་དང་། བྱང་ཨ་རི་ཁུལ་དུ་གཟའ་མཇུག་སློབ་གྲྭ་24་ཡོད་པའི་ནང་ནས་སློབ་གྲྭ་ཆེ་གྲས་ཤིག་ཆགས་ཀྱི་ཡོད་པ་རེད་འདུག། ཐེངས་འདིར་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ལྷན་དུ་ཁེ་ན་ཌའི་གྲོང་ཁྱེར་ཨོ་ཊ་ཝར་འབྲེལ་ཆགས་ལས་དོན་ཆེད་གཞུང་འབྲེལ་ཕྱོགས་ཕེབས་གནང་བ་དང་བསྟུན་ཆེད། གངས་ལྗོངས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭར་གཟིགས་སྐོར་དུ་གནང་བ་ཞིག་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་སྤྱི་ཟླ་9་པའི་ཟླ་མཇུག་ཏུ་ཨ་རིའི་ཝིས་ཀོན་སིན་མངའ་སྡེ་མེ་ཌི་སན་གྲོང་ཁྱེར་དུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། དེ་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་མེ་ཌི་སན་གྲོང་ཁྱེར་དུ་རྟེན་གཞི་བྱས་པའི་རི་དྭགས་སྐྱེད་མོས་ཚལ་ཆོས་ཚོགས་གསར་འཛུགས་གནང་མཁན་དགེ་བཤེས་ལྷུན་གྲུབ་བཟོད་པ་མཆོག་གི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ཡི་ཁྲི་འདོན་མཛད་སྒོར་མགྲོན་འབོད་གནང་དོན་བཞིན། ཡང་སྲིད་མཆོག་སྤྲུལ་བསྟན་འཛིན་ངག་དབང་རིན་པོ་ཆེ་ཡི་ཁྲི་འདོན་མཛད་སྒོར་ཕེབས་ཞུགས་དང་། གཞན་ཡང་མེ་ཌི་སན་བོད་རིགས་སློབ་ཕྲུག་ཚོགས་པ་ནས་གོ་སྒྲིག་གནང་བ་ལྟར། སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་ས་གནས་ཀྱི་གཞོན་སྐྱེས་སློབ་མ་རྣམས་དང་ཐུག་འཕྲད་ཀྱིས་བོད་དོན་ངོ་སྤྲོད་ཀྱི་གསུང་བཤད། དེ་བཞིན་ཝིས་ཀོན་སིན་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་གཟའ་མཇུག་བོད་ཡིག་སློབ་གྲྭར་གཟིགས་སྐོར། ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་བཅས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།